ཨ་ནི་ད་འདི་ཡི་ཆ་ལ་ཡ་ད་ང་ཚོའི་བོད་པའི་གི་གནས་བབ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ད་སྤྱི་ཡོངས་ཀྱི་ཆ་ནས་ད་2008་དང་2010་ལ་ཡ་སྤྲད་པའི་ཡིག་ཆ་ནང་ལོགས་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་གི་ཐོག་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་ད་ཤར་བསྐྱོད་བྱེད་ཡ་ཡིན་ཟེར་ཡ། ད་དེ་འདྲའི་གི་གནས་བབ་དེ་ད་ལོ་10་དང་12་འདུག་སེ་འགྲོ་ཡོད་ན་ཡང་ཨ་ནི་ད་འདི་ཆ་ད་དེ་ག་རང་གི་སྒང་ལ་ཡ་བསྡད་ཡོད་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་དམིགས་བསལ་གྱི་འགྱུར་བ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་ཉེ་ཆར་རང་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་གིས་ད་བཀའ་མོལ་གནང་སྟངས་ལ་ཡ་ཕར་འདུག་སེ་བལྟས་པ་ཡིན་ན། ད་ང་ཚོའི་སྲིད་བྱུས་དེ་ཟེར་ན་མི་འདུག་རྒྱ་ནག་ལ་ཡ་ཡིག་ཆ་དེ་སྤྲད་ནས་ལོ་10་དང་ད་12་འདུག་སེ་འགྲོ་ན་ཡང་རྒྱ་ནག་གི་ངོས་ནས་གང་ཡང་བརྡ་ལན་མེད་པ་དེ་གིས་ད་མི་མང་ནང་ལ་ཡ་ཐང་ཆད་ཡོད་པ་མ་ཟད། གྲོས་ཚོགས་འཐུས་མི་རྣམ་པས་ཡང་ཅིག་ད་ཐང་ཆད་ཡོད་པའི་རྣམ་པ་འདྲ་བོ་མ་སོང་ན་ག་ལ་གང་འཚམ་གསལ་བོ་ཐོན་ཡོང་གི་ཡོད་རེད། ནམ་རྒྱུན་རྒྱ་ནག་གིས་ད་རྩ་ཁྲིམས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞི་འོག་ལ་ཤར་བསྐྱོད་ཡིན་ཟེར་མཁན་དབུ་མའི་ལམ་དཔེ་རྩ་ཆེན་པོ་བརྩི་བསྡད་མཁན་དེ་འདྲའི་གི་ད་གནད་ཡོད་མི་སྣ་ཟེར་ན་མི་འདུག་ད་སྤྱི་འཐུས་དེ་འདྲའི་གི་ཁ་ནས་ད་རྒྱ་ནག་གི་འགོ་ཁྲིད། ད་རྒྱ་ནག་གི་ཁེ་དབང་རང་བསམ་བློ་བཏང་བསྡད་མཁན་དེ་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཟེར་ཡ་བཟོ་འདྲ་བོ་དེ་འདྲའི་ཡང་ཁ་ནས་ཐོན་ཡོང་དུས། ད་འདི་གིས་ག་རེ་བསྟན་དགོས་རེད་ཟེར་ན། ད་ལོ་10་དང་12་རིང་ལ་ཡ་ད་གྲུབ་འབྲས་འདྲ་བོ་གང་ཡང་མ་ཐོན་ཡོང་དུས། ད་མི་མང་གི་ངོས་ནས་ཐང་ཆད་ཡ་ད་གྲོས་ཚོགས་འཐུས་མི་གི་ངོས་ནས་ཐང་ཆད་པའི་རྣམ་པ་དེ་དེ་འདྲ་ཅིག་ཆགས་ཡོད་པ་ཡིན་ཙང་། ད་ང་རང་ཚོས་ག་རེ་བྱེད་དགོས་རེད། མ་འོངས་པ་ལ་ཡ་ང་ཚོའི་ལངས་ཕྱོགས་དེ་ག་འདྲ་ཅིག་དགོས་རེད། ད་ག་འདྲ་ཅིག་ཆགས་ཀྱི་རེད། དེ་འདྲ་ཟེར་བ་ཡིན་ན། ད་ང་ཚོ་རྣམ་པ་དབྱེ་བ་འདྲ་བོ་མ་སོང་ན་གཉིས་གསུམ་ཅིག་གོང་ལ་ཕར་བཞག་ནས་བསམ་བློ་གཏོང་ཡ་རེད། གང་ཡིན་ཟེར་ན། ད་ང་ཚོས་ག་འདྲ་ཅིག་བྱེད་དགོས་ཀྱི་རེད། ག་རེ་བྱས་ན་ག་རེ་ཡོང་ཡ་གི་ད་གོ་སྐབས་ཡོད་རེད། ཨ་ནི་དེ་ལ་ཡ་མཐུན་རྐྱེན་འདྲ་བོ་དང་འགལ་རྐྱེན་འདྲ་བོ་ག་རེ་ག་རེ་ཡོང་སྲིད་ཀྱི་རེད། ད་དེའི་སྒང་ལ་ཡ་ང་ཚོས་ད་བསམ་བློ་གཏོང་དགོས་ཡ་ད། ཨ་ནི་ལངས་ཕྱོགས་ཀྱི་སྟེང་ལ་ཡ་བགྲོ་གླེང་བྱེད་དགོས་ཡ་ད། ཨ་ནི་དེ་འདྲའི་གི་ད་གོ་སྐབས་དུས་ཚོད་ངེས་ཅན་ཅིག་ལ་ཡ་འཁེལ་བསྡད་ཡོད་པ་ད་ད་ལྟ་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་རྒྱལ་སྤྱི་གི་ཁྱོན་ཡོངས་ནས་ང་ཚོ་ལ་ཡ་རྒྱབ་སྐྱོར་མང་རུ་འགྲོ་གི་ཡོད་པ་ད། ཨ་ནི་ད་ག་ནང་བཞིན་གྱི་ད་ལོ་ན་ནིང་གི་ད་རྒྱ་ནད་ཀྱི་རྐྱེན་པས་ཀྱི་དེ་ནི་འཛམ་གླིང་རྒྱལ་སྤྱི་གི་ཁྱོན་ཡོངས་ལ་ཡ་ཨ་ནི་རྒྱ་ནག་ད་གདོང་ཟུག་ཆགས་ཡོད་པ་ད། རྒྱ་ནག་གི་ལ་ཡ་ཨ་ནི་མི་མཐུན་པའི་གི་ད་ཕྱོགས་མང་པོ་ཅིག་ཆགས་ཀྱི་ཡོད་པ། ད་ག་ནང་བཞིན་གྱི་ད་ད་ལོ་ང་ཚོའི་ཨ་རི་གི་ཡིན་ན་ཁྲིམས་འཆར་བཟོ་ཡ་དེ་ནང་ལ་ཡ་དེ་ནི་བོད་མིའི་སྒྲིག་འཛུགས་ཡིན་ན་ཅིག་ངོས་ལེན་བྱེད་ཡ། ད་དེ་ཚོ་ལ་མཚོན་པའི་གི་སྟེང་ནས་ང་ཚོ་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་རྒྱབ་སྐྱོར་མང་པོ་ཅིག་ཡོད་བསྡད་པའི་རྣམ་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོའི་ཨ་རི་དང་དེ་འདྲ་ཅིག་གི་རྒྱལ་ཁབ་ཅིག་གི་མང་པོ་ཅིག་གི་རྒྱབ་སྐྱོར་ཡོད་པའི། རྒྱབ་སྐྱོར་ཡོད་ས་རེད་བསམ་པའི་གི་ད་འཁྲུལ་སྣང་ཟེར་ན་མི་འདུག་དེ་འདྲ་ཅིག་གི་སྟེང་ནས་ཡང་ང་ཚོ་ཤ་བོ་ཅིག་ཤུགས་ཆེན་པོ་ད་ལངས་ནས་ང་ཚོ་རང་བཙན་གཙང་མ་རྩོད་གི་ཡིན་ལབ་ནས་ད་བྱེད་བསྡད་པ་ཡིན་ན་ཡང་ང་ཚོ་ག་རེ་ཆགས་ཀྱི་ཡོད་མེད་ཡང་ད་ལྟ་བསམ་བློ་གཏོང་ཡ་རེད། དཔེར་ན་ཧོང་ཀོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་ག་ལ་གང་འཚམ་རྒྱབ་སྐྱོར་ཡོད་རེད་བསམ་པའི་གི་རེ་བ་ཅིག་གི་ངང་ནས་ཨ་ནི་གྱེན་ལངས་ཤུགས་ཆེན་པོ་བརྒྱབ་པ་རེད། མི་མང་རྦད་དེ་སྟོང་ཕྲག་ནས་སྟོང་ཕྲག་ཁྲོམ་གཞུང་ལ་ཡ་ཐོན་བྱས་སྐད་འབོད་བརྒྱབ་བྱས་ངོ་རྒོལ་ཞེ་པོ་ཅིག་བྱས་པ་རེད། ད་ཅིག་ཁོ་རང་ཚོས་རེ་བ་ཞེ་པོ་ཅིག་བརྒྱབ་ཡོད་རེད། ད་ཨ་ནི་མཐའ་མ་དེ་ལ་ཡ་ད་སུ་གང་གིས་བསྐྱབ་མ་ཐུབ་པ་ཟེར་ན་མི་འདུག་ད་དེ་རྒྱ་ནག་གིས་རྦད་དེ་སྔས་མ་ལས་པའི་སྡུག་རུ་བཏང་བྱས། ད་ཁོ་རང་ཚོ་རྒྱ་ནག་གི་དབང་སྒྱུར་རང་གི་འོག་ལ་ཡ་ཕར་ཚུད་བྱས་བསྡད་ཡོད་རེད། ད་ད་ལྟ་ཁོ་རང་ཚོའི་སྔས་མའི་དམངས་གཙོ་དེ་ཕར་བཞག་ད་རྒྱ་ནག་གི་ནམ་རྒྱུན་དམངས་གཙོ་17་ཟེར་ཡ་དེ་རང་མི་ཤེས། ཨ་ནི་དམངས་གཙོ་གི་ཐོབ་ཐང་རང་ཡོད་པ་དེ་ཡང་མེད་པ་ཆགས་བྱས། ད་ད་ལྟའི་ཆ་ལ་ཡིན་ན་ད་སྔས་མ་ཧོང་ཀོང་གི་ད་ལྟ་དམངས་གཙོའི་གི་ད་ལངས་ཕྱོགས་ཟིན་མཁན། ཨ་ནི་དེ་ཚོ་ད་སྔས་མ་གྲོས་ཚོགས་འཐུས་མི་ཡིན་དེ་ངས་དེ་ཚོ་བསྐྱར་དུ་ཡ་གྲོས་ཚོགས་འཐུས་མི་ལ་ཡ་འོས་ལངས་མ་ཆོག་ཡ་བཟོ་ཡ་ད་དེ་གམ་ཙ་གི་ད་ཚད་གཞི་སླེབས་ནས། ད་ཧོང་ཀོང་འདྲ་བོ་བྱས་ན་ད་རྒྱ་ནག་གི་རྦད་དེ་དབང་སྒྱུར་འོག་ལ་ཡ་བསྡུས་ཟིན་པ་རེད། ད་ནང་བཞིན་ཐེ་ཝན་འདྲ་བོ་ཅིག་ཡིན་ན་ད་རྒྱ་ནག་གི་ད་ལྟ་ད་གོམ་པ་གཉིས་པ་ཅིག་སྤོ་དང་སྤོ་བཞིན་པ་ཆགས་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་སྟེང་ནས་ད་ཉམས་ཞིབ་བྱེད་ཡོང་དུས་རྒྱ་ནག་གིས་ད་ལོ་ཁ་ཤས་ཅིག་གི་ནང་ལ་ཡ་ཨ་ནི་མཚོ་དམག་གི་ད་ཅིག་མཐུན་རྐྱེན་ཟེར་མ་སོང་ན་དེ་དཔེ་ཞེ་པོ་ཡར་རྒྱས་བཏང་ཡོད་པ་དེ་གིས་ད་ཅིག་ད་ཧོང་ཀོང་དང་དེ་ནི་ཐེ་ཝན། ད་ད་ལྟ་ཐེ་ཝན་ལ་ཡ་ལག་པ་འཆང་ཡ། ཐ་ན་ཅིག་ད་དམག་འཁྲུག་རྒྱག་དགོས་ན་ཡང་དེ་ག་ལ་གང་འཚམ་རྒྱབ་ཡ་གི་གྲ་སྒྲིག་ཡོད་ཟེར་ཡ་གི་ད་རྣམ་པ་འདྲ་མ་སོང་ན། དེ་ཕྱོགས་ལ་ཡ་དཔེ་ཧ་ཅང་གི་ཡར་རྒྱས་ཆེན་པོ་ཅིག་གཏོང་བ་བྱས་དེ་བྱེད་ཡོང་དུས། དེ་གི་ད་དེ་འདྲ་ཅིག་བསྟན་ཡོང་གི་ཡོད་རེད། ད་འདི་ཆ་ལ་ཡ་ད་སྤྱི་བཏང་གི་ཨ་རི་གི་ཡིན་ན་ཡང་ཐེ་ཝན་ལ་ཡ་རྒྱབ་སྐྱོར་ག་ལ་གང་འཚམ་ཡོད་པའི་རྣམ་པ་བསྟན་བསྡད་ཀྱི་ཡོད་རེད། སྔས་མ་ཡིན་ན་ཐེ་ཝན་གྱི་མི་སྣ་དེ་ཚོ་ཨ་རི་ལ་ཡ་ད་ཡོང་མ་ཆོག་ཡ། ད་དེ་རྒྱ་ནག་གཅིག་གྱུར་གྱི་ད་རྒྱ་ནག་རྒྱལ་ཁབ་ གཅིག་ཟེར་ཡ་དེ་ནི་ཁས་ལེན་པའི་སྟེང་ནས་བྱས་ན་དེ་འགལ་འདུ་ཡོད་འདྲ་བའི་རྣམ་པ་ཅིག་གི་སྟེང་ནས་ཐེ་ཝན་གྱི་རང་བཙན་རྩོད་ཀྱི་ཡོད་རེད་ཟེར་ནས་དེའི་ཆ་ནས་ད་ཐེ་ཝན་གྱི་སྲིད་འཛིན་དང་ད་དེ་ནས་གཞུང་ཚབ་མི་སྣ་དེ་འདྲའི་ཨ་རི་ལ་ཡ་ཁ་ཐུག་གི་ཡོང་ཆོག་གི་མེད་པའི་རྣམ་པ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་དེ་ཡང་ཡོང་ཆོག་ཡ་གི་ད་ཁྲིམས་འཆར་དེ་འདྲའི་བཟོས་བྱས་དེ་བྱས་ཡོད་རེད། ད་དེ་ཚོ་འགྱུར་བ་ཤུགས་ཆེན་པོ་ཅིག་རེད། ཨ་རི་གི་ངོས་ནས་ད་འགྱུར་བ་ཤུགས་ཆེན་པོ་ཅིག་བཏང་ཡིན་ན་ཡང་ད་ཐེ་ཝན་ཡང་དེ་ལ་ཡ་རང་ཅིག་འཁྲུལ་ནས་ཟེར་ན་མི་འདུག་ད་དེ་གི་ད་ཨ་རི་དང་དེ་ཚོ་གི་རྒྱབ་སྐྱོར་ཤུགས་ཆེར་འགྲོ་གི་འདུག་བསམ་ནས་ཞེ་པོ་འཕག་འཚག་གློད་པ་ཡིན་ན་རྒྱ་ནག་གི་དམག་རྒྱག་དགོས་ན་རྒྱག་སྲིད་ཀྱི་རེད་ལ། ཨ་ནི་རྒྱ་ནག་གི་ཡང་ཧོང་ཀོང་ནང་བཞིན་ད་ཐེ་ཝན་བསྡུ་ཡག་གི་ཉེན་ཁ་ཡོད་དེ་ཡ་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་ཙང་ད་ང་ཚོའི་བོད་པ་ལ་ཡ་དེ་ནང་བཞིན་གཅིག་མཚུངས་ཀྱི་ད་ཉེན་ཁ་ཡོད་བསྡད་པ་ཏན་ཏན་ཆགས་བསྡད་ཡོད་རེད། ང་ཚོའི་རང་བཙན་གཙང་མ་ཡིན་རྩོད་ཀྱི་ཡིན་ཟེར་ནས་གལ་སྲིད་ཆབ་སྲིད་འགྱུར་བ་འདྲ་བོ་ཅིག་བཏང་ནས་ལངས་ཕྱོགས་འགྱུར་བ་བཏང་ནས་དབུ་མའི་ལམ་ཨ་ནི་མཚམས་འཇོག་ཟེར་ན་མི་འདུག་ནུས་མེད་ཟེར་ན་མི་འདུག་ད་དཔེར་ན་སྔས་མ་1987དང་88ཀྱི་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་གོང་ས་མཆོག་གིས་དང་པོ་གནང་བ་དེ་ཡང་ཨ་ནི་91དུ་བ་ལ་ཡ་ད་ཕྱིར་འཐེན་བྱེད་ཡ་ད་ནུས་མེད་བྱས་པ་བྱས། ད་ད་འདི་ཨ་ནི་གཅིག་2008དང་10ལ་ཡ་བྲིས་པའི་རྒྱ་ནག་མི་མང་ལ་ཡ་བསམ་འཆར་གྱི་ཡིག་ཆ་དེ་གཞི་བཞག་བྱས་ནས་བསྡད་ཡོད་པ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ད་ལྟ་ཡང་2008དང་10གི་ཡིག་ཆ་དེ་ཕྱིར་འཐེན་བྱས་ནས། ཕྱིར་བསྡུ་བྱས་ནས་ནུས་མེད་བྱས་ནས་ཨ་ནི་རང་བཙན་གཙང་མ་འདྲ་བོ་ཅིག་རྩོད་ཀྱི་ཡིན་ཟེར་ནས་ང་ཚོ་ངར་ཤུགས་ཞེ་པོ་ཅིག་བརྒྱབ་ན་ཡང་ག་ག་ཚ་ཅིག་སླེབས་ཀྱི་ཡོད་དམ་མེད་དེ་ལྟ་གི་ལྟ་གི་བྱེད་ཡ་རེད། དཔེར་ན་ད་འདི་བསམ་བློ་གཏོང་ས་དཔེ་མང་པོ་ཡོད་རེད། ད་ཧོང་ཀོང་འདྲ་བོ་ཅིག་ཆ་བཞག་ན་ཡང་ཉེན་ཁ་ཆེན་པོ་རེད་འདུག་ད་ང་ཚོ་ཞེ་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་བསམ་པའི་ད་འཁྲུལ་སྣང་ཤུགས་ཆེན་པོ་སྐྱེས་པ་ཡིན་ན། ཁོ་ཚོས་ང་ཚོའི་ཆེད་དུ་དམག་འཁྲུག་རྒྱག་གི་མ་རེད། དམག་རྒྱག་གི་མ་རེད། མངོན་གསལ་དོད་པོ་གི་ཁོ་ཚོས་ང་ཚོ་ཅིག་ད་རྒྱབ་སྐྱོར་བྱས་ནས་རྒྱ་ནག་ལ་ཡ་དམག་རྒྱག་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། བྱེད་ཀྱི་མེད་པ་དེ་ག་རེ་ལ་བརྟེན་ནས་ཧ་གོ་གི་རེད་ཟེར་ན། ད་ན་ནིང་ཧོང་ཀོང་གི་སྟེང་ལ་ཡ་གནས་ཚུལ་བྱུང་བ་དེ་ལ་བརྟེན་ནས་ཧ་གོ་གི་རེད། ཨ་ནི་ད་གོམ་པ་གཉིས་པ་རྒྱ་ནག་གིས་ཐེ་ཝན་སྒང་ལ་ཡ་ལག་པ་འཆང་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་འདུག་འཛམ་གླིང་མི་མང་གིས་ག་རེ་བྱེད་ཀྱི་འདུག་ལྟ་ན་ཧ་གོ་གི་རེད། ད་ག་ནང་བཞིན་གྱི་ད་ད་ལྟ་འབར་མ་ཟེར་གི་ར་མེན་མར་འབར་མ་ལ་ག་རེ་ཆགས་ཀྱི་འདུག་གནས་ཚུལ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་འཛམ་གླིང་ངོས་ནས་དེ་གམ་ཙམ་ཅིག་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། ཨ་ནི་ད་དངོས་སུ་ཐུག་ས་སྟོན་དུས་སོ་སོ་དངོས་གནས་བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་སྐྱབས་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ད་སོ་སོས་སོ་སོ་ཅིག་སྐྱབས་མ་ཐུབ་ན་ད་དེ་ལ་ཡ་ཅིག་དངོས་གནས་རྒྱལ་ཁབ་གཞན་པ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་རེད་བསམ་པའི་གི་འཁྲུལ་སྣང་ཅིག་ཞེ་པོ་ཅིག་སྐྱེས་བསྡད་པ་ཡིན་ན་དེ་གི་ཨ་ནི་བྱེད་ཐུབ་ཀྱི་མེད་པ་དེ་100%རེད། དེ་ཡང་ང་ཚོའི་སེམས་ནང་ལ་ཡ་བཞག་དགོས་ཡ་གི་ད་གནས་ཚུལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འོ་ན་ང་ཚོས་ཨ་ནི་2008་10ལ་སྤྲད་པའི་གི་བསམ་འཆར་ཡིག་ཆ་ནང་བཞིན་བྱས་ནས་དེ་གི་ད་གཞི་བཞག་གི་སྟེང་ནས་སྒུག་ནས་བསྡད་དགོས་རེད་པས་ཟེར་ཡ་དེ་རེད། ད་གལ་སྲིད་སྒུག་ནས་བསྡད་པ་ཡིན་ཁ་ཆེ་ཡིན་པ་ཆ་བཞག་ཨ་ནི་རྒྱ་ནག་གིས་ནམ་ཞིག་སྤྲད་ཀྱི་ཡོད་ན། ད་དངོས་གནས་སྤྲད་ཀྱི་ཡིན། ཁྱོད་རང་ཚོས་ད་ལོག་ཤོག་ཚང་མ་ཡ། ཨ་ནི་ང་ཚོའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་ཚང་མ་ཕེབས་ཤོག་ཟེར་ནས་གལ་སྲིད་ལབ་པ་ཡིན་ན། ད་ང་ཚོ་འགྲོ་དགོས་རེད་དམ་འགྲོ་དགོས་མ་རེད། ད་འདི་དྲི་བ་ཅིག་ཆེན་པོ་ཆགས་ཀྱི་ཡོད་རེད་ལ། བསམ་བློ་གཏོང་ས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་གལ་སྲིད་ང་ཚོ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གིས་ད་གལ་སྲིད་ཀྱི་ང་ཚོ་རྒྱ་ནག་ལ་ཡ་མར་ལོག་ཤོག་ཟེར་བའི་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་རྡ་རམ་ས་ལ་ཡོད་པའི་བཙན་བྱོལ་སྒྲིག་འཛུགས་འདི་སྒོ་རྒྱག་དགོས་ཀྱི་རེད། ད་ང་ཚོ་ཅིག་ཕྱི་ལོགས་ལ་ཡོད་པའི་གི་ད་བོད་མི་འབུམ་ག་ཚོད་ཡོད་ན་འདི་ཆ་ཚང་བོད་ལ་ལོག་དགོས་རེད་པས་ཟེར་ན་ད་འདི་ལོག་མ་ལོག་ག་འདི་ཡོང་གི་ཡོད་ཀྱི་རེད། ད་40%་50་ག་ཚོད་ལོག་ཐུབ་ཀྱི་ཡོད་ན་དེ་འདྲ་ཅིག་ལོག་གི་རེད། ཡིན་ན་ཡང་ཕྱི་ལོགས་ལ་ཡོད་པའི་ད་བཙན་བྱོལ་སྒྲིག་འཛུགས་དེ་སྒོ་རྒྱག་དགོས་ཡོད་པ་ད་100%ཆགས་ཀྱི་ཡོད་རེད། དེ་སྒོ་མ་བརྒྱབ་པ་ད་རྒྱ་ནག་གིས་ད་ཚང་མ་ལོག་ཤོག་ཟེར་ཡ་ཅིག་ད་ཡོང་གི་མ་རེད། ད་གལ་སྲིད་ང་ཚོ་དེ་སྒོ་བརྒྱབ་པ་ཡིན་ན། སྒོ་བརྒྱབ་བྱས་ད་ང་ཚོ་འགྲོ་བ་ཡིན་ན་རྒྱ་ནག་ལ་ཡ་ཡིད་ཆེས་བྱས་བྱས་ཨ་ནི་འགྲོ་བ་ཡིན་ན། ད་མུ་མཐུད་ནས་ཨ་ནི་ང་ཚོ་ལ་ཡ་ཨ་ནི་ད་དེའི་སྐབས་སུ་བྱེད་ཆོག་གི་རེད། འཛམ་གླིང་རྒྱལ་སྤྱི་གི་སྟེང་ལ་ཡ་ད་ནི་གསར་འགོད་གསལ་བསྒྲགས་ཀྱི་སྟེང་ནས་དངོས་གནས་རྒྱ་ནག་གིས་ད་མཚན་རྟགས་བཀོད་བྱས་ད་ཁྱོད་རང་ཚོ་མར་ལོག་ཤོག་ད་ང་ཚོའི་ཧན་མི་རིགས་ནང་བཞིན་གྱི་ད་ཐོབ་ཐང་ཅིག་སྤྲད་དགོས་ཟེར་ནས་ད་ལབ་པ་ཡིན་ན། རེད་བ། ད་དངོས་གནས་འགྲོ་བ་ཡིན་ན་ད་འགྲོ་བ་ཆ་བཞག་ཤོག་འགྲོ་བ་ཆ་བཞག་ཤོག་ད་དེའི་རྒྱ་ནག་གིས་དེ་ནི་ལོག་འོང་ན་ཐོབ་ཐང་སྤྲད་ཀྱི་ཡིན་ལབ་ནས་མཚན་རྟགས་བཀོད་ཚང་མ་བྱས་པ་ཡིན་ན་ཡང་ད་ཆ་ཚང་བྱས་ཚར་བའི་གཞུག་ལ་ང་ཚོ་ལ་ཡིད་ཆེས་ག་ཚོད་ཚད་ཅིག་ཡོད་རེད་རྒྱ་ནག་ལ། ད་མ་འོངས་པའི་གནས་ཚུལ་སུ་གང་གིས་ཧ་གོ་གི་མ་རེད། འདི་ཧ་གོ་ཡ་ལ་འདས་པའི་གི་གནས་ཚུལ་ལ་ཡ་གཞི་བཞག་ནས་ད་ཚོད་དཔག་བྱེད་ཡ་རེད། ད་ ད་ད་ལྟ་བར་དུ་མི་ལོ་62ཙམ་ཞིག་གི་རིང་ལ་ཡ་ད་རྒྱ་ནག་གིས་ང་ཚོ་ལ་ཡ་འཛིན་པའི་གི་སྲིད་ཇུས་རེད། ང་ཚོའི་སྟེང་ལ་ཡ་བྱས་པའི་གི་ད་བྱ་གཞག་འདི་ཚོ་ལ་ཡ་འཆར་གཞི་བཏང་། ཨ་ནི་འཛམ་གླིང་དཀྱིལ་ལ་ཡ་རྒྱ་ནག་གི་ལྟ་ཚུལ་མཐོང་ཕྱོགས་ག་རེ་ག་རེ་བྱས་ཡོད་མེད་འདི་ཚོ་ལ་ཡ་གཞི་བཞག་ནས་བསམ་བློ་བཏང་པ་ཡིན་ན། འཛམ་བུའི་གླིང་གི་ནང་ནས་ད་གཞུང་འཛིན་གཅིག་ལ་ཡ་ད་མ་བའི་ཚ་ཤོས་ཅིག་ད་རྫུན་མ་དེ་མ་སོང་ན་ཚ་ཤོས་མགོ་སྐོར་བསླུ་བྲིད་གཏོང་ཡ་ཐབས་ཤེས་ཅི་དྲག་བྱེད་མཁན་དེ་ད་རྒྱ་ནག་དེ་མ་སོང་ན་ད་ངར་ཤུགས་ཟེར་ན་མི་འདུག་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་ལ་ཡ་ང་ཚོ་ཡིད་ཆེས་བྱས་ནས་འགྲོ་ཐུབ་ཀྱི་རེད་པས་ཟེར་ན་ད་ང་ཚོ་དྲི་བ་ཤུགས་ཆེན་པོ་ཆགས་ཡོད་རེད། ད་ལྟ་ང་ཚོ་མི་མང་གི་ནང་ལ་དེ་ཚོའི་གནས་ཚུལ་དེ་ཧ་གོ་དགོས་ཡ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་དབུ་མའི་ལམ་ཡིན་ཟེར་དུས་ཅིག་མིང་སྙན་པོ་ཅིག་ཡོད་རེད། ད་དོན་དག་དབུ་མའི་ལམ་གྱི་སྟེང་ནས་ང་ཚོ་ད་ལྟའི་གི་ཆ་ལ་ཡ་ད་འགྲོ་བཞིན་པའི་སྲིད་ཇུས་འདི་སྒང་ནས་གནས་བབ་ག་འདྲས་ཅིག་ལ་ཡ་སླེབས་ཀྱི་ཡོད་མེད་འདི་སྒང་ལ་ཡ་གསལ་བཤད་བྱེད་མཁན་གྱིས་གསལ་བོ་ཞེ་དྲག་བཤད་ཡོད་མ་རེད། ད་ང་ཚོའི་དབུ་མའི་ལམ་ཡག་པོ་ཡོད་རེད་ཟེར་ཡ་ཅིག་མི་ཤེས། དངོས་གནས་ང་ཚོའི་དབུ་མའི་ལམ་ད་ལྟ་གི་སྤྲད་བཞག་པའི་ཡིག་ཆ་དེ་གཞི་བཞག་གི་སྟེང་སྤྲད་ཀྱི་ཡིན་ལབ་ན་ང་ཚོ་ག་རེ་བྱེད་ཡ་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོའི་ནི་པའི་བཙན་བྱོལ་ནང་ལོགས་ཀྱི་སྒྲིག་འཛུགས་ཚང་མ་སྒོ་རྒྱག་དགོས་ཡོད་པ་དང་དེའི་གནས་ཚུལ་གསལ་བཤད་ཅིག་བྱེད་ཀྱི་མི་འདུག་བ། ད་འདི་ཚོ་ཚང་མ་ལ་ཡ་གཞི་བཞག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ང་ཚོ་ཡིད་ཆེས་བྱེད་ཐུབ་ས་རེད་དང་ཐུབ་ས་མ་རེད། ཨ་ནི་གལ་སྲིད་ཡ་ལོ་གཅིག་གཉིས་གཅིག་ལ་ཡ་གཅིག་རྣམ་པ་འཛིན་མདོག་ཁ་བོ་སྙིང་རྗེ་མདོག་ཁ་བོ་རྒྱ་ནག་གི་སྐད་ཆ་བཤད་ཀྱི་ཡོད་ཀྱི་རེད། ད་ག་ལ་གང་འཚམ་ཅིག་བོད་ནང་ཕྱིར་ལོག་བྱེད་ཡ་ད་ཚང་མ་ཅིག་མཐའ་འདྲ་ཅིག་བུད་ཚར་དུས་ཨ་ནི་རྒྱ་ནག་གིས་ད་གཏེར་ཁ་སྔོག་འདོན་བྱེད་ཡ་རེད། ཚད་ལས་བརྒལ་བའི་ད་ད་ལྟ་འཛམ་བུའི་གླིང་གི་སྟེང་ལ་ཡ་ཆེས་ཐོན་ཁུངས་ཆེ་ཤོས་ཀྱི་ཆུ་དེ་ད་མ་འོངས་ཤུལ་འགྱངས་ལ་ཡ་རིན་ཐང་ཆེར་ཆེར་འགྲོ་ཡ་གི་ད་རྒྱུ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོ་ཚང་མ་བག་མེད་ལོངས་སྤྱོད་ཀྱི་སྟེང་ནས་ད་འདྲ་མི་འདྲ་ཞེ་པོ་ཅིག་བྱས་པ་ཡིན་ན་དེ་ཉིན་མོ་དེ་ལ་ད་ང་ཚོས་ག་རེ་བྱེད་དགོས་རེད། ཕྱི་ལོགས་ལ་ཡ་བཙན་བྱོལ་སྒྲིག་འཛུགས་དེ་ད་ལྟ་བར་དུ་ལ་ཡ་ཅིག་ཕན་ཐོགས་ཀྱི་རེད་ཟེར་ཞེ་པོ་ཅིག་བཀག་མ་ཐུབ་ན་ཡང་ཅིག་ད་ཏོག་ཙམ་ཏོག་ཙམ་ཅིག་ཕྱི་ལོགས་ནས་སྐད་རྒྱབ་ཅིག་བྱས་བསྡད་དུས་ཁོ་ཞེད་སྣང་མེད་ན་འཚེར་སྣང་གི་སྟེང་ནས་ང་ཚོ་ག་ལ་གང་འཚམ་ཅིག་ཕན་ཐོགས་བསྡད་ཀྱི་ཡོད་རེད། རྒྱ་ནག་གི་ནང་ལ་ཡང་ང་ཚོ་གཞིས་ལུས་བོད་མི་སྤུན་ཟླ་ཚང་མ་ལ་ཡང་སྡུག་སྦྱོང་མནར་གཅོད་ལས་རྦད་དེ་ཐར་ཐུབ་ཀྱི་རེད་པས་ཟེར་ན་ད་ཐར་ཐུབ་ཀྱི་མ་རེད། བཀག་ཐུབ་ཀྱི་རེད་པས་ཟེར་ན་བཀག་ཐུབ་ཀྱི་མ་རེད། ཡིན་ན་ཡང་ཚད་ལས་བརྒལ་བའི་ལས་འགུལ་དེ་འདྲའི་བྱེད་ཡ་ལ་ཡང་རྒྱ་ནག་ལ་ཡང་འཚེར་བསྡད་དགོས་ཡ་ཅིག་དང་ཨ་ནི་ཅིག་སྐྱ་སེང་པོ་བཟོ་བསྡད་དགོས་ཡ་དེ་ད་ལྟ་ཕྱི་ལོགས་ལ་ཡོད་པའི་བཙན་བྱོལ་སྒྲིག་འཛུགས་དེ་ད་ཡོད་ན་མེད་ན་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཚང་མ་སྒོ་བརྒྱབ་ཚར་བའི་གཞུག་ལ་ཡང་མ་འོངས་ཤུལ་འགྱངས་དེ་འདྲ་ཅིག་ད་འགོ་བརྩམས་བྱས་དངོས་གནས་བག་མེད་ལོངས་སྤྱོད་ཀྱི་ད་གནས་ཚུལ་སྡུག་ཅག་ཐབས་སྡུག་དེ་འདྲ་ཅིག་གི་དབང་ལ་ཡ་སོང་བ་ཡིན་ན་དེ་ཉིན་མོ་ད་ང་ཚོ་ག་རེ་བྱེད་དགོས་རེད། ད་འགྱོད་པ་བྱས་ན་ཤི་དྲག་རེད་བ། དེ་ད་ལྟ་ནས་དེ་གི་གནས་བབ་དེ་ང་ཚོའི་སེམས་ལ་ཡ་དྲན་དགོས་ཡ། སེམས་ལ་ཡ་ཟིན་དགོས་ཡ། གནས་ཚུལ་དེ་གི་སྒང་ལ་ཡ་བསམ་བློ་གཏོང་དགོས་ཡ། རྒྱུས་ལོན་བྱེད་དགོས་ཡ། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡ་བསམ་བློ་བཏང་ནས་ད་དངོས་གནས་ཅིག་ཡིད་ཆེས་བློ་ཁེལ་བྱེད་ཆོག་པའི་ད་རྣམ་པ་འདྲ་བོ་ཅིག་དངོས་གནས་བྱུང་ན་ད་འགྲོ་ན་འགྲིག་གི་རེད། ད་ང་ཚོས་ད་ལྟ་ཚོད་དཔག་བྱེད་བསྡད་ཡ་དེ་ད་ང་ཚོའི་རེ་བ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཁོ་རང་རྩ་བའི་གི་དཔེ་ནས་ལངས་ཕྱོགས་ད་དམར་ཤོག་དེ་སྒོ་བརྒྱབ་བྱས་དམངས་གཙོ་ལུང་པ་ཅིག་ལ་ཡ་ཆགས་པ་ཡིན་ན། ཨ་ནི་ག་རེ་ཡིན་ན་མིན་ན་འགྲིག་གི་མ་རེད། མི་མང་གི་ཅིག་ད་ག་རེ་ཟེར་དགོས་རེད། མི་མང་གི་བོད་ཡིག་ལ་ཡ། ཨོ། ད་བསམ་བློ་ལ་ཡ་ཉན་མཁན་ཅིག་ད་དེ་འདྲས་ཅིག་ཆགས་པ་ཡིན་ན། ད་ང་ཚོ་རྒྱ་ནག་ད་གཅིག་གྱུར་བྱས་ནས་བསྡད་པ་ཡིན་ན་ཡང་ཅིག་ཡིད་ཆེས་བྱེད་ཡ་གི་ད་རེ་བ། ཡིད་ཆེས་བྱེད་ཆོག་ཡ་གི་ད་རེ་བ་ནི་མ་སོང་ན་ཆེ་ཡ་ཡོད་རེད་བ། ད་ད་ལྟ་མུ་མཐུད་ནས་དམར་ཤོག་སྒྲིག་འཛུགས་འདིའི་སྒང་ལ་ཡ་ད་ང་ཚོ་ཡིད་ཆེས་བྱས་པ་ཡིན་ན་ག་རེ་ཡོང་རྒྱུ་ཡིན་མིན་དེ་ད་ག་ལ་གང་འཚམ་གསལ་བོ་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་ང་ཚོས་མུ་མཐུད་ནས་དེ་འདྲ་བྱས་པ་ཡིན་ན་ག་རེ་ཆགས་ས་རེད། དེ་ཡང་དེ་ཕྱོགས་གཅིག་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཕྱོགས་གཉིས་པ་དེ་ད་ང་ཚོས་ཨ་ནི་མུ་མཐུད་ནས་ད་དེ་འདྲའི་འདྲ་བོ་ཅིག་ད་ད་ལྟ་2008 དང་10ལ་སྤྲད་པའི་ཡིག་ཆ་གཞི་བཞག་བྱས་ནས་བསྡད་བསྡད་པ་ཡིན་ན། ཉེན་ཁ་གཅིག་ག་རེ་ཡོང་གི་རེད་ཟེར་ན། གལ་སྲིད་ཟེར་བ་ད་རྒྱ་ནག་དམངས་གཙོ་འདྲ་བོ་ཅིག་ཆགས་པ་ཡིན་ན། རྒྱ་ནག་དམངས་གཙོ་ཆགས་པའི་གི་ཉི་མ་དེ་ནི་ཆགས་སྟངས་ལ་ཡ་ད་འདྲ་མི་འདྲ་ཡོང་གི་རེད། ད་སྤྱིར་བཏང་དེའི་སྐོར་དེ་ངས་ཁ་སང་སྔོན་མ་སྐད་ཆ་དེ་བཤད་ཚར་བ་ཡིན། དེའི་ཆགས་སྟངས་གཅིག་གི་སྟེང་ནས་ཡང་ང་ཚོས་མུ་མཐུད་ནས་ད་ཁོ་ག་རེ་ཟེར་བ་ད་དམངས་གཙོ་འདྲ་བོ་ཆགས་པ་ཡིན་ན་ཡང་ད་ལྟའི་གི་རྩ་ཁྲིམས་ཀྱི་སྒྲོམ་གཞི་ད་ཡིག་ཆ་སྤྲད་བཞག་པ་དེ་གཞི་བཞག་གི་སྟེང་ནས་ང་ཚོ་རྒྱ་ནག་གི་འོག་ལ་ཡ་མུ་མཐུད་ནས་ཚུད་བསྡད་པའི་ཉེན་ཁ་གཅིག་ཡང་ཡོད་བསྡད་ཀྱི་ཡོད་རེད། ད་ད་ལྟ་ཡིག་ཆ་སྤྲད་བཞག་རྒྱུ་དེ་གི། དེ་འདྲ་ཡིན་ཙང་ད་དེ་ཚོ་ཡང་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ངས་གོང་དུ་བཤད་པའི་སྐད་ཆ་འདི་ནང་ལ་ཡ་མཐའ་གཅིག་ཏུ་ད་ང་ཚོའི་རང་བཙན་རྩོད་ནས་དཔེ་ཚང་མ་གྱེན་ལངས་བརྒྱབ་བཞག་པ་ཡིན་ན་ཡང་ཉེན་ཁ་ཡོད་པའི་ཕྱོགས་གཅིག་བཤད་ཡོད་རེད། ཨ་ནི་ང་ཚོ་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡ་ཤར་བསྐྱོད་བྱས་པ་ཡིན་ན་ཡང་ཉེན་ཁ་སྐད་ཆ་གཅིག་བཤད་ཡོད་རེད། འོ་ན་མཐའ་སྡོམ་དེ་ང་ཚོ་ག་འདྲ་གཅིག་ལ་ཡ་འགྲོ་དགོས་རེད་ཟེར་ན། ད་ Middle way of middle way། ད་དབུ་མའི་ལམ་གྱི་དབུ་མའི་ལམ་ཅིག་ད་ང་ཚོ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཆགས་ཤག་ང་ཚོ་ད་ཙིག་ཅིག་དེ་རྦད་དེ་གྱེན་ལངས་བརྒྱབ་ནས་འཛམ་གླིང་གི་དཔེ་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར་ལ་ཡ་འཁྲུལ་སྣང་སྐྱེས་ནས་ཞེ་པོ་ལངས་བསྡད་ན་ཕན་ཐོགས་མེད་བསྡད་པ་ཅིག་ཨ་ནི་ང་ཚོ་རྒྱ་ནག་མགོ་བཏགས་ཞུ་ཡོད་ཅེས་རྦད་དེ་མགོ་འབུར་ལུས་འབུར་བྱས་ནས་དཔེ་ཞེ་པོ་བྱེད་བསྡད་པ་ཡིན་ན་ཡང་ཡག་པོ་མེད་བསྡད་པ། ད་དེའི་གི་དཀྱིལ་མ་ཅིག་ང་ཚོས་ལས་འགུལ་ཆ་ཚང་སྤེལ། མུ་མཐུད་ནས་ལས་འགུལ་སྤེལ། ང་ཚོའི་ཕྱི་ལོགས་ནས་ཅིག་ངོ་རྒོལ་སྐད་འབོད་ག་རེ་བྱེད་ཡས་ཡོད་ན་བྱེད། ཨ་ནི་ང་ཚོའི་ལངས་ཕྱོགས་ལ་ཡ་ཨ་ནི་ཅིག་ད་སྔར་སྤྲད་བཞག་པའི་ཡིག་ཆ་དེ་ཚོ་ཕྱིར་བསྡུ་བྱས། ད་ནུས་མེད་གཏོང་གི་ཡིན་ཟེར། མ་འོངས་ཕྱིར་འགྱངས་ང་ཚོས་མི་མང་གི་ད་འོས་འདེམས་ཀྱི་ཐོག་ནས་ལམ་ཁ་གསར་བ་ཅིག་འདེམས་ཀྱི་ཡིན་ཟེར། ད་འདིའི་ཆ་ལ་ཡ་2008་དང་10་ལ་སྤྲད་པའི་ཡིག་ཆ་དེ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཡ་ཅིག་ང་ཚོས་ད་གསར་འགོད་གསལ་བསྒྲགས་ཟེར་ན་མི་འདུག་ད་ང་ཚོའི་གཞུང་གི་ངོས་ནས་མ་འོངས་པ་ན་ཡོང་པའི་ད་སྲིད་སྐྱོང་གསར་བ་སུ་ཐེབས་ཀྱི་ཡོད་ན་དེ་གི་ད་དེ་འདྲའི་ཅིག་གི་སྟེང་ལ་ཡ་ག་རེ་ཟེར་བ་བསྒྱུར་ཐུབ་པ་ཡིན་ན་ད་ཧ་ལས་པའི་ང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་དེ་བརྟན་པོ་ཆགས་ཡ་དང་ཡག་པོ་ཆགས་ཡ་གི་ནི་རེ་བ་དམིགས་བསལ་བ་ཅིག་ཡོད་བསྡད་པའི་ད་སོ་སོ་ཡིན་ན་ཚོར་སྣང་དེ་འདྲའི་ད་སོ་སོའི་རྨོངས་འཆར་རེད་བ་ད། དེ་ཡིན་ཙང་རྨོངས་འཆར་དེ་འདྲ་ཅིག་འདུག་ཟེར་ད། མི་ཤེས་ད་ང་ཚོ་ད་ལྟ་འདི་འདྲའི་ཅིག་འགྲོ་བསྡད་པ་ཡིན་ན། དཀའ་ངལ་མང་པོ་ཅིག་ལ་ཡ་གདོང་ལེན་བྱེད་དགོས་ཡ་ད་བསམ་བློ་གཏོང་དགོས་ཡ་ཧ་ལས་པའི་མང་པོ་ཅིག་ཆགས་ཡོང་གི་འདུག་འདི་འདྲའི་ཅིག་གི་ཆ་ནས་ད་དབུ་མའི་ལམ་གྱི་དབུ་མའི་ལམ་ཟེར་ཡ་ཅིག་འདི་ཚོ་ད་འདི་ད་ག་སེ་ད་ཁ་མཚར་འདྲ་བོ་ཅིག་རེད། ཡིན་ན་ཡང་དོན་དག་རྡོག་རྡོག་དེ་ང་ཚོས་ད་2008་དང་10་ལ་སྤྲད་པའི་ཡིག་ཆ་དེ་ཕྱིར་འཐེན་བྱེད་དགོས་འདུག་ཨ་ནི་མ་འོངས་པའི་ད་ང་ཚོའི་ལངས་ཕྱོགས་ག་འདྲ་ཅིག་འགྲོ་གི་རེད་ཟེར་ན་ཡིན་གཅིག་མིན་གཅིག་ད་ལྟ་རང་ཐག་བཅད་དགོས་ཡ་གལ་ཆགས་ཀྱི་མ་རེད། མ་འོངས་པ་ན་ང་ཚོ་ག་འདྲ་ཅིག་བྱེད་ཀྱི་ཡིན་མིན་དེ་མི་མང་གི་ད་འོས་བསྡུ་གི་ཐོག་ནས་རེད། མི་མང་བསམ་འཆར་བསྡུ་ལེན་བྱས་ནས་རེད། དེ་འདྲ་ཅིག་གི་ཐོག་ནས་ང་ཚོས་འཆར་གཞི་གསར་བ་བཏིང་གི་ཡིན་ཟེར་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ཟེར་ནས་ཨ་ནི་གསལ་ལ་མ་གསལ་ལ་ཅིག་གི་ཐོག་ནས་ད་ང་ཚོའི་མ་འོངས་པའི་ལངས་ཕྱོགས་དེ་དེ་འདྲའི་གི་རྣམ་པ་ཅིག་གི་ཐོག་ནས་ང་ཚོས་མུ་མཐུད་ནས་འཐབ་རྩོད་བྱེད་ཡ་ད་མུ་མཐུད་ནས་ངོ་རྒོལ་བྱ་ཡ་རྒྱ་ནག་ལ་ཡ་གང་ཐུབ་ཐུབ་ཀྱིས་ང་ཚོས་ད་ཅིག་ངོ་རྒོལ་སྐད་འབོད་བྱ་ཡ་རེད། ད་ཅིག་ག་རེ་བར་ད་གནོན་ཤུགས་སྤྲད་ཡ་གང་ཐུབ་ཐུབ་དེ་ང་ཚོས་མུ་མཐུད་ནས་བྱེད་བྱེད། ཨ་ནི་དེ་འདྲའི་ཅིག་གི་སྒང་ལ་ཡ་བསྡད་ནས་ང་ཚོའི་གི་ད་ག་རེ་ཟེར་བ་རེད། ང་ཚོའི་གི་ཆབ་སྲིད་ཀྱི་ད་ཐོབ་ཐང་དེ་རག་ཡ་ལ་ཡ་དུས་ཚོད་ངེས་ཅན་ཅིག་དགོས་པ་གཏན་འཁེལ་ཤག་ད་ཅིག་མི་ཤེས་ཅིག་དུས་ཚོད་ཛ་དྲག་ཅིག་གི་ནང་ང་ཚོ་ཞེ་པོ་ཅིག་ཚང་མ་གྱེན་ལངས་ལྟ་བུའི་ཞེ་པོ་བྱེད་ཤག་ཡིན་ལབ་ན་ང་ཚོ་མགོ་བརྡབ་ཡག་གི་ཉེན་ཁ་ཆེན་པོ་ཅིག་འདུག་ཡང་ང་ཚོ་དཔེ་ཕར་ཞེ་པོ་ཅིག་འཛུལ་བྱས་རྒྱ་ནག་ལ་མགོ་བཏགས་ཞེ་པོ་ཅིག་སྟེར་བསྡད་པ་ཡིན་ན་ཡང་ང་ཚོ་ལ་ཡང་ཉེན་ཁ་ཆེན་པོ་ཅིག་འདུག་དེ་འདྲ་ཡིན་ཙང་། ད་ང་ཚོས་ཅིག་ཆ་མཉམ་གྱི་སྟེང་ནས་དངོས་གནས་ཅིག་གནད་ལ་འཁེལ་བའི་ཐག་གཅོད་ཅིག་དང་ཨ་ནི་རན་པོ་ཅིག་ཐག་གཅོད་རན་པོ་ཅིག་དང་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་ཅིག་དང་ཡག་པོ་ཅིག་ཡོང་བའི་རེ་བ་དང་སྨོན་འདུན་གྱི་ཅིག་དེ་ཨ་ནི་ངས་འདིར་མཚམས་བཞག་གི་ཡིན། ཚང་མ་ལ་བཀའ་དྲིན་ཆེ།